རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ང་ནི་ཁྲི་རྡོར་ཡིན། ང་རང་ཚོ་མཉམ་དུ་ཨ་ཅག་སློབ་ཁང་གི་སློབ་གསོ་གླེང་བའི་ལེ་ཚན་ནང་མཇལ་འཛོམས་བྱུང་བར་དགའ་སྤྲོ་ཆེ། དེ་རིང་ངས་རྣམ་པ་ལྷན་རྒྱས་ལ་ཞུ་རྒྱུའི་སློབ་གསོའི་སྐོར་དེ་ཡིན་ན། བདེ་ཐང་གི་སློབ་གསོ་ཞེས་པ་དེ་ཡིན། ད་ག་རང་རེད། བདེ་ཐང་གི་སློབ་གསོ་ཟེར་དེའི་ནང་ལ་ལུས་ཁམས་བདེ་ཐང་གི་སློབ་གསོ་དང་སེམས་ཁམས་བདེ་ཐང་གི་སློབ་གསོ་བྱས་བྱས་གཉིས་ཚུད་ཡོད་རེད། ད་ཡིན་ནའི་ལས་ང་རང་ཚོའི་ནམ་རྒྱུན་དེ་སྣང་མེད་དང་མཐོང་ཆུང་འདྲ་པོ་ཅིག་ཤོར་ནས། སོ་སོའི་མི་ཚེའི་ནང་ལ་དོན་དག་མང་པོ་ཞེ་པོ་ཅིག་འཆུག་འགྲོ་གི་ཡོད་རེད། ཨང་དང་པོ་དེ་ག་རེ་རེད་ཞུས་པ་ཡིན་ན། བདེ་ཐང་གི་ལུས་པོ་མེད་པ་ཡིན་ན། ཕུགས་འདུན་དང་དམིགས་ཡུལ་ད་ག་ནང་བཞིན་སོ་སོ་ལ་ནུས་པ་ག་ཚོད་ཅིག་ཡོད་པ་ཡིན་ནའི་ལས་བེད་སྤྱོད་བཏང་སའི་གོ་སྐབས་བརླག་འགྲོ་གི་ཡོད་རེད། དེ་ཉེན་ཁ་དང་པོ་དེ་རེད། གཉིས་པ་དེ་མཚོན་པ་ཡིན་ན། ང་རང་ཚོའི་མིའི་འདིའི་ཁ་ལ་ཡོང་བྱས་དོན་སྙིང་ལྡན་པའི་མི་ཚེ་དང་བདེ་སྐྱིད་ལྡན་པའི་མི་ཚེ་ཟེར་སྐྱེལ་དགོས་ཡ་དེ་མི་རེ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 ་གི་ཐོབ་བྱ་དང་འོས་འགན་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ནའི་ལས་ང་རང་ཚོའི་ལུས་ཁམས་བདེ་ཐང་དེ་དང་སེམས་ཁམས་བདེ་ཐང་གཉིས་བརླག་ཕྱིན་པ་ཡིན་ན། ང་རང་ཚོ་ལ་མི་ཚེ་བདེ་སྐྱིད་མྱོང་ཡག་གི་གོ་སྐབས་དེ་མ་རག་པ་ཆགས་འགྲོ་གི་ཡོད་རེད། ཧ་ཅང་གི་ཉེན་ཁ་ཆེན་པོ་དང་ཕངས་སེམས་ཆེན་པོ་ཅིག་རེད། དེ་ནས་གསུམ་པ་དེ་མཚོན་པ་ཡིན་ན། ང་རང་ཚོ་མི་གཅིག་ལ་མཚོན་པ་ཡིན་ན། སོ་སོ་ལ་ཁྱིམ་ཚང་དང་ད་ག་ནང་བཞིན་དགའ་བའི་མི། བརྩེ་བའི་གྲོགས། གཅེས་པར་བསྐྱངས་མཁན་གྱི་ཕ་མ་ལ་སོགས་པ་མང་པོ་ཡོད་རེད། ད་ཡིན་ནའི་ལས་ཁོ་རང་ཚོའི་རེ་བ་ཚོ་ག་རེ་ལབ་སོང་ན། སོ་སོ་བདེ་མ་ཐང་མའི་ངང་ལ་གནས་ཡ་དེ་ཁོ་རང་ཚོའི་རེ་བ་དང་མདོར་བསྡུས་ན་ཁོ་རང་ཚོ་བདེ་སྐྱིད་ཆགས་ཀྱི་ཡོད་རེད། ད་ཡིན་ནའི་ལས་ང་རང་ཚོའི་བདེ་ཐང་གི་ཤེས་བྱ་ཡག་པོ་མ་ཤེས་པ་དང་། བདེ་ཐང་གི་ལག་ལེན་ཡག་པོ་མ་བྱུང་བ་བྱས་བྱས། ལུས་པོ་ལ་ན་ཚ་ལྗིད་པོ་དེ་འདྲ་སླེབས་པ་ནས་བཟུང་བྱས། 100%ང་རང་ཚོས་ཁོ་རང་ཚོ་ལས་སྡུག་བསྔལ་མ་གཏོགས་བདེ་སྐྱིད་རྩ་བ་ཉིད་ནས་སྤྲད་ཐུབ་ཀྱི་ཡོད་མ་རེད། མདོར་བསྡུས་ནས་ཞུས་པ་ཡིན་ན། ང་ཚོའི་ཉེ་འཁོར་གྱི་ཕ་མ་སྤུན་མཆེད་དེ་གས་ཡང་ནད་པ་བཟོས་པ་འདྲ་པོ་ཆགས་ཀྱི་ཡོད་རེད། བྱས་ཙང་དྲིན་ལན་འཇལ་ཐུབ་ཡོད་མ་རེད། ད་རྒྱུ་མཚན་དེ་ལ་བརྟེན་ནས་ང་རང་ཚོས་ག་རེ་གནང་དགོས་འདུག་ཞུས་པ་ཡིན་ན། ཡིན་གཅིག་མིན་གཅིག་བདེ་ཐང་གི་སློབ་གསོ་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་དགོས་ཀྱི་འདུག་དྲང་པོ་ཞུས་པ་ཡིན་ན། རྣམ་པ་ལྷན་རྒྱས་ད་གཙོ་བོ་དེ་རྒྱ་ཆེའི་ཁྱིམ་བདག་རྣམ་པ་ལྷན་རྒྱས་ཀྱིས་རང་ཉིད་ལ་བདེ་ཐང་མེད་པའི་གནས་ཚུལ་ཐོན་ན་སུ་ལ་སྡུག་བསྔལ་སྤྲད་ཀྱི་ཡོད་མིན་དང་། གང་ལ་གྱོང་གུད་ཡོང་གི་ཡོད་མིན། ད་ག་ནང་བཞིན་ཅི་ཞིག་ལ་དཀའ་ངལ་འཕྲད་ཀྱི་ཡོད་མིན་ལ་སོགས་པ་གསལ་པོ་ཞེ་པོ་ཅིག་མཁྱེན་དགོས་པ་རེད། དེ་འདྲ་མཁྱེན་པ་ཡིན་ཙང་ང་རང་ཚོའི་བུ་ཕྲུག་དེ་གའི་ཨང་དང་པོ་དེ་ང་རང་ཚོ་ཁོ་རང་ཚོ་ལ་བདེ་ཐང་གི་ལུས་པོའི་མ་རྩ་ཅིག་ཡིན་གཅིག་མིན་གཅིག་སྤྲད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་བྱས་ཙང་དེའི་སྐོར་ནས་ཅུང་ཟད་ཞུ་གི་ཡིན། ད་གོང་ལ་ཞུས་པ་དེ་གི་ཚང་མ་ལོ་བདེ་ཐང་གི་དགོས་གལ་ཟེར་དེ་ཡིན། ད་འོ་ན་ང་རང་ཚོ་ཨང་དང་པོ་ལུས་ཁམས་བདེ་ཐང་ལ་ཆ་བཞག་པ་ཡིན་ན། ཡང་སྙིང་ཐབས་ཤེས་ག་འདྲས་ཅིག་ཡོད་རེད་ཞུས་པ་ཡིན་ན། ཨང་དང་པོ་དེ་ང་རང་ཚོའི་སྔོན་འགོག་ཟེར་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། སྤྱིར་བཏང་ནས་ང་རང་ཚོའི་ན་ཚ་ན་ཚར་བ་དང་ད་ག་ནང་བཞིན་མ་ན་བ་ཅིག་ལ་མཚོན་པ་ཡིན་ན། ལུས་པོ་ཁོ་རང་ལ་ད་ཅིག་ནུས་པ་དང་ཡང་ཤ། ད་ག་ནང་བཞིན་ཁམས་དང་མདངས་ལ་སོགས་པ་རྩ་བ་ཉིད་ནས་འདྲ་གི་ཡོད་མ་རེད། ན་ཚ་ཡོད་པ་དང་མེད་པ་བྱས་པ་ཡིན་ན། ད་སྤྱིར་བཏང་ནས་ང་རང་ཚོས་ན་བ་ཡིན་ན་སྨན་བཅོས་བྱས་བྱས་དྲག་ཡག་ཅིག་ཡོད་རེད་དེ། དེ་ལས་ཀྱང་རིན་ཐང་ཆེ་བ་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། མ་ན་བའི་སྔོན་ནས་སྔོན་འགོག་བྱས་བྱས་ནམ་ཡང་མ་ན་བ་བཟོ་ཡ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་དེའི་ཐད་ལ་ང་རང་ཚོས་ཡིན་གཅིག་མིན་གཅིག་ཤུགས་སྐྱོན་དགོས་ཡ་100%ཆགས་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་འོ་ན་སྔོན་འགོག་ག་འདྲས་བྱེད་དགོས་རེད་ཞུ་བ་ཡིན་ན། ཨང་དང་པོ་དེ་རྒྱ་ཆེའི་ཁྱིམ་བདག་རྣམ་པ་ལྷན་རྒྱས་ཀྱིས་རང་ཉིད་ཀྱི་བུ་ཕྲུག་སྐྱོང་བ་ལ་རང་ཡང་བདེ་ཐང་གི་མིག་དཔེ་ཞིག་གཏོད་དགོས་ཀྱི་རེད་ལ། བུ་ཕྲུག་ཡང་བདེ་ཐང་གི་ལམ་ཁ་ཅིག་ལ་ངེས་པར་དུ་ཁྲིད་དགོས་ཀྱི་ཡོད་རེད། དེ་ཡིན་ཙང་ཁྱེད་རང་ཚོས་བདེ་ཐང་གི་རྒྱུན་ཤེས་ཀྱི་ཤེས་བྱ་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། དཔེར་ན་ཆ་བཞག་ན་ང་རང་ཚོ་མིའི་རིགས་ལ་མཚོན་པ་ཡིན་ན། མགོའི་ན་ཚ་འགན་ལྗིད་པོ་ཆགས་ཀྱི་ཡོད་རེད། དེ་ན་ཚ་དེ་ན་སྟངས་ག་འདྲས་སེ་ན་གི་འདུག་ན་ཚ་དེ་མ་ན་བ་བྱེད་པ་ལ་ག་འདྲས་སེ་ཐབས་ཤེས་བསྟེན་དགོས་ཀྱི་འདུག་དེ་ཤེས་བྱ་ཅིག་ཡོད་རེད་པ། དེ་མཁྱེན་དགོས་ཡ་གལ་ཆེན་པོ་རེད། བདེ་ཐང་འཕྲོད་བསྟེན་གྱི་དཔེ་དེབ་ལྟ་ཀློག་བྱེད་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་དང་མཉམ་དུ་སྨན་པ་གྲགས་ཅན་དེ་འདྲ་ལ་བཀའ་འདྲི་ཞུ་ཡ་དང་། ད་ག་ནང་བཞིན་བདེ་ཐང་འཕྲོད་བསྟེན་ལ་དོ་སྣང་བྱེད་པའི་མི་དེ་འདྲ་ལ་ཉམས་མྱོང་གི་ཐོག་ནས་སློབ་གསོ་ཞུ་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། བྱས་ཙང་འདི་རྣམ་པ་ལྷན་རྒྱས་ཀྱིས་སྔོན་འགོག་བྱེད་པའི་གི་རྨང་གཞིའི་ཤེས་བྱ་རེད། དེའི་སྒང་ལ་ད་ལྟ་ཕོ་བའི་ན་ཚ་ཟེར་ཡ་འདྲ་པོ་དང་། ད་ག་ནང་བཞིན་མཆིན་པ་དང་གློ་བ་དང་མཁལ་མ། ཁྲག་གི་ན་ཚ། ད་ག་ནང་བཞིན་རྩ་འཁུམ་འགྲོ་ཡ་ན་ཚ་ལ་སོགས་པ་མང་པོ་ཡོད་པ་དེ་ཚོ་ཚང་མ་ལོ་ག་འདྲས་བྱས་བྱས་ཡོང་གི་ཡོད་མིན་དེ་གའི་མཁྱེན་པ་གནང་པ་ཡིན་ན། 100%ང་རང་ཚོས་སོ་སོ་མ་ཡོང་བ་བཟོ་ཡ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཡོད་རེད། དེ་ཡིན་ཙང་ཨང་དང་པོ་དེ་ང་རང་ཚོས་བདེ་ཐང་གི་ཤེས་བྱ་ལ་རྒྱུས་ལོན་བྱེད་དགོས་ཡ་དེ་གཅིག་རེད། ད་དེ་ནས་གཉིས་པ་དེ་ག་རེ་རེད་ཞུས་པ་ཡིན་ན། ཨ་ནི་ལག་ལེན་སྒང་ལ་ཕེབས་དགོས་ཀྱི་ཡོད་རེད། སྤྱིར་བཏང་ནམ་རྒྱུན་ང་རང་ཚོའི་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་དང་། ད་གསོ་བ་རིག་པའི་གཞུང་ལུགས་ཕལ་མོ་ཆེའི་ནང་ལ་བདེ་ཐང་མེད་པ་ཆགས་ཡ་དེ་ཟས་ཉེས་པ་དང་སྤྱོད་ལམ་ཉེས་པ་བྱས་བྱས། ཟས་དང་སྤྱོད་ལམ་ཁ་ལག་ཟ་ཡག་གི་ཐོག་ལ་འཐུས་ཤོར་ཤོར་ཕྱིན་པ་དང་། འགྲོ་སྟངས་བསྡད་སྟངས་ཀྱི་ཐད་ལ་ཨ་ནི་ཡག་པོ་མ་བྱུང་བ་ཟེར་ཡ་དེ་འདྲས་ཅིག་རེད་པ་ལ། བྱས་ཙང་དེ་ཡིན་དུས་ང་རང་ཚོ་ཡིན་གཅིག་མིན་གཅིག་ཨང་དང་པོ་དེ་ཁ་ལག་ལ་དོ་སྣང་གནང་དགོས་ཡ་ད་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། སྤྱིར་བཏང་ང་རང་ཚོའི་ནམ་རྒྱུན་ཉི་མ་གཅིག་ལ་ཆ་བཞག་ན་ལྟོ་དུས་གསུམ་དེ་མང་ཉུང་ག་འདྲས་སེ་ཟ་དགོས་ཀྱི་ཡོད་མེད། དུས་ཚོད་ག་འདྲས་ཅིག་ལ་ཟ་དགོས་ཀྱི་ཡོད་མེད། ག་རེ་དང་ག་རེ་མཉམ་པོ་སྤྲད་པ་ཡིན་ན་ལུས་པོ་ལ་གནོད་ཀྱི་ཡོད་མེད། ཨ་ནི་ལུས་པོ་ལ་ག་རེ་ཉུང་བ་ཡོད་དགོས་ཀྱི་ཡོད་མེད། ག་རེ་མང་བ་ཡོད་དགོས་ཀྱི་ཡོད་མེད། ཇི་ལྟར་ང་རང་ཚོ་ནམ་རྒྱུན་ཚྭ་ཞག་རྩི་མངར་ཆ་ཟེར་དེ་གས་ལུས་པོ་ལ་མང་དྲགས་ཡག་གི་གནས་ཚུལ་མང་པོ་ཐོན་ནས་ང་རང་ཚོ་བདེ་ཐང་ལུས་པོ་མེད་པ་ཆགས་ཀྱི་ཡོད་རེད། བྱས་ཙང་རྒྱ་ཆེའི་ཁྱིམ་བདག་རྣམ་པ་ལྷན་རྒྱས་ཀྱིས་རང་ཉིད་བུ་ཕྲུག་ལ་ཡིན་གཅིག་མིན་གཅིག་དེ་ཚོའི་ཐོག་ལ་དོ་སྣང་གནང་བྱས། ཁ་ལག་ཟ་ཡག་ཟེར་ཡག་དེ་གནད་དོན་ཨང་དང་པོ་དེ་བཞག་དགོས་ཀྱི་ཡོད་རེད། དེ་ཡིན་གཅིག་མིན་གཅིག་དོ་སྣང་གནང་དགོས་ཀྱི་རེད། ལྷག་པར་དུ་དེང་གི་ཆ་ལ་མཚོན་པ་ཡིན་ན་ད་རྫས་སྦྱོར་གྱི་ཟས་རིགས། ག་རེ་ཞུ་དགོས་རེད། སྔོ་ལྗང་གི་ཟས་རིགས་དང་ད་ག་ནང་བཞིན་རྫས་ལུད་མེད་པའི་གི་ཟས་རིགས་ཉུང་ཉུང་ཡིན་པ་ཡིན་ཙང་། དོན་དངོས་ཐོག་ལ་ཚང་མ་ལོ་ད་ག་རེ་ལབ་དགོས་རེད། རྫས་སྦྱོར་གྱི་ཟས་རིགས་ཕལ་མོ་ཆེ་ཆགས་ཀྱི་ཡོད་རེད། དེ་འདྲའི་གི་ཐོག་ལ་ཡིན་གཅིག་མིན་གཅིག་ང་རང་ཚོའི་མི་རིགས་རང་ལ་ཡོད་པའི་ད་ཅིག་རང་བྱུང་གི་ཟས་རིགས་ག་འདྲས་ཅིག་ཡོད་པ་ཡིན་ནའི་དེ་ཚོ་ཚང་མ་ལོ་ད་བར་ཐག་ཉེ་རུ་བཏང་བྱས་འཚོ་བའི་ནང་ལ་སྤྱོད་སྒོ་ཆེན་པོ་བཟོ་དགོས་ཡ་དེ་གལ་ཆེན་པོ་གཅིག་ཆགས་ཀྱི་ཡོད་རེད། ད་དེ་ནས་གཉིས་པ་དེ་མཚོན་པ་ཡིན་ན་གཙང་སྦྲ་དེ་རེད། ང་རང་ཚོའི་བུ་ཕྲུག་ལ་ཆུང་ཆུང་གི་དུས་ནས་ཅིག་ག་རེ་ལབ་དགོས་རེད། གསང་སྤྱོད་ནང་ལ་ཕྱིན་པ་ཡིན་ན་ལག་པ་བཀྲུ་ཡག་གི་གོམས་གཤིས་བསླབ་ཡག་ལ་སོགས་པ། ད་ག་ནང་བཞིན་ཅིག་ཁ་ལག་བཟས་པ་ཡིན་ན་ཨ་ནི་ཡང་མ་ཟ་གོང་ལ་སོ་སོའི་ལག་པ་བཀྲུ་ཡག་གི་གོམས་གཤིས་འཇགས་སུ་བཅུག་ཡག་ལ་སོགས་པ། དེ་དང་དེས་མཚོན་པའི་ཨ་ནི་ཅིག་གཟུགས་པོ་བཀྲུ་ཡག་དང་རྐང་པ་བཀྲུ་ཡག་དང་། སོ་སོའི་གོས་ལོག་དེ་ཚོ་དུས་ཐོག་དུས་ཐོག་ལ་གཙང་མ་བཀྲུ་ཡག་དང་། ད་ག་ནང་བཞིན་སོ་སོ་བསྡད་སའི་ཁོར་ཡུག་ལ་གཙང་སྦྲ་བྱེད་ཡག་ལ་སོགས་པ། མདོར་བསྡུས་ནས་ཞུས་པ་ཡིན་ན་གཙང་སྦྲའི་རིགས་སྣ་ཁ་མང་པོ་ཅིག་ཡོད་རེད། དེ་གས་ཡིན་གཅིག་མིན་གཅིག་གོམས་གཤིས་འཇགས་སུ་བཅུག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ལྷག་པར་དུ་ང་རང་ཚོ་རྒྱ་ཆེའི་ཞིང་འབྲོག་མང་ཚོགས་རྣམ་པ་ལྷན་རྒྱས་ཀྱི་ཡིན་པ་ཡིན་ན་གཙང་སྦྲ་འཕྲོད་བསྟེན་ལ་དམིགས་བསལ་གྱི་དོ་སྣང་མ་གནང་བ་ཡིན་ན་ང་ཚོ་ལ་ཡང་ནད་རིགས་མང་པོ་ཅིག་གཙང་སྦྲ་མེད་པའི་ཐོག་ནས་ཁྱབ་ཡོང་ཡ་དེ་རྒྱུན་ལྡན་ཆགས་ཀྱི་ཡོད་རེད། བྱས་ཙང་དེ་གཅིག་རེད་ཤག་ད་དེ་ནས་གསུམ་པ་དེ་མཚོན་པ་ཡིན་ན་ཨ་ནི་ང་རང་ཚོ་ག་རེ་གནང་དགོས་འདུག་ཞུ་བ་ཡིན་ན། ད་ལུས་སྦྱོང་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་རེད། ལུས་སྦྱོང་ཟེར་ལབ་ཡོང་དུས་དམིགས་བསལ་གྱི་དུས་ཚོད་ཅིག་བེད་སྤྱོད་བྱས་བྱས་ལུས་སྦྱོང་གནང་དགོས་ཡ་གལ་ཡོད་མ་རེད། གང་ཡིན་ཟེར་ན་ང་རང་ཚོ་ཡིན་གཅིག་མིན་གཅིག་ད་ག་རེ་ལབ་དགོས་རེད། མགོའི་རྩེ་ནས་བྱས་རྐང་པའི་མཐིལ་བར་གྱི་ཡན་ལག་དེ་གའི་ཚང་མ་ལོ་ལ་ཡིན་གཅིག་མིན་གཅིག་སྦྱོང་བརྡར་སྤྲད་དགོས་ཀྱི་ཡོད་རེད། དེའི་ཐོག་ལ་གྲགས་ཅན་གྱི་ལུས་སྦྱོང་མཁས་པ་དེ་འདྲ་གི་དཔེ་ཅིག་གསུང་གི་ཡོད་རེད། དཔེར་ན་ང་ཚོ་ནམ་རྒྱུན་ལྕང་མ་གཅིག་ལ་ཆ་བཞག་པ་ཡིན་ན་མཉེན་པོ་ཟེར་དེ་ཡོད་དུས་ཙམ་པ་ཁོ་རང་ཁོ་རང་ལ་ཆུ་ཡོད་པ་དང་ད་ག་ནང་བཞིན་མདོག་དེ་ཚོ་ཡིན་ནའི་ལས་ཅིག་སོལ་བའི་གི་མདོག་དེ་འདྲ་སྟོན་ཡ་ཡོད་རེད། ད་ལྕང་མ་ཟེར་དེ་སྐམ་ཚར་མཁྲེགས་པོ་ཆགས་ཚར་སོང་ན་ད་ཁོ་དཔེ་ད་ཤིང་གས་མདོག་དེ་ཡང་སྐྱ་པོ་ཆགས། དེ་འདྲ་བྱས་ཡོང་དུས་ཕྱི་ནས་བལྟས་ནས་ལས་ཁོ་གཉིས་ལ་ཁྱད་པར་དེ་འདྲ་ཡོད་རེད། བྱས་ཙང་ང་ཚོ་མི་གཅིག་ལ་མཚོན་པ་ཡིན་ན་ལུས་རྩལ་མང་པོ་རྩེས་བྱས་ལུས་པོ་དེ་ཧེམ་པོ་བཟོས་པ་ཡིན་ན་རྩ་གང་ག་བཤངས་བྱས་ཨ་ནི་ཅིག་ཚིགས་ཀྱི་ན་ཚ་དང་རྩ་ཡི་ན་ཚ་དང་ཁྲག་འགག་པའི་ན་ཚ་དེ་འདྲ་ཡོང་གི་ཡོད་མ་རེད་བྱས་བྱས་གསུང་གི་ཡོད་རེད། དེ་འདྲས་ཀྱི་ཐོག་ལ་དམིགས་བསལ་དོ་སྣང་གནང་བྱས་ལུས་སྦྱོང་ཟེར་ཡ་དེ་གསུམ་པ་དེ་ལ་བཞག་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཨ་ནི་དེ་འདྲས་ཀྱི་ཐོག་ལ་རྣམ་པ་ལྷན་རྒྱས་ཀྱིས་ཡིན་གཅིག་མིན་གཅིག་རང་ཉིད་ཀྱི་བུ་ཕྲུག་ལ་མིག་དཔེ་ལྟོས་དགོས་ཡ་གཅིག་རེད། ད་དེ་ནས་སེམས་ཁམས་བདེ་ཐང་གི་ངོས་ལ་མཚོན་པ་ཡིན་ན་ཨ་ནི་གཅིག་བུ་ཕྲུག་ལ་ཐལ་ཆེ་དྲགས་པའི་སེམས་ལ་ཕོག་ཐུག་འགྲོ་ཡ་གི་སློབ་གསོ་སྐྱོན་ཡ་མེད་པ། ཡིན་གཅིག་མིན་གཅིག་ཁོར་ཡུག་དང་བསྟུན་པ་དང་ལྷག་པར་དུ་བུ་ཕྲུག་གི་དགའ་མོས་དང་བསྟུན་པ། ཁོ་རང་གི་སེམས་ལ་ག་རེ་འཇུ་ཐུབ་ཀྱི་ཡོད་མེད་དེ་དང་བསྟུན་པའི་ཐོག་ནས་ང་རང་ཚོས་ད་མདོར་བསྡུས་ནས་ཞུས་པ་ཡིན་ན་ཐལ་ཆེ་དྲགས་པ་ཟེར་ཡ་གི་རྣམ་འགྱུར་དང་སྤྱོད་ལམ་དེ་འདྲས་སྟོན་རྒྱུ་ཡོད་མ་རེད། བྱས་ཙང་དེ་འདྲས་ཀྱི་ཐོག་ནས་ང་རང་ཚོའི་བུ་ཕྲུག་དེ་གའི་ཚང་མ་སེམས་ཁམས་བདེ་ཐང་དང་ལུས་ཁམས་བདེ་ཐང་གི་ཐོག་ནས་ཨ་ནི་ཁོ་རང་ཚོའི་མི་ཚེ་འདི་བདེ་སྐྱིད་དང་ལྡན་པའི་ལམ་ལ་སྣེ་ཁྲིད་སྟོན་ཡ་ཐད་ལ་མིག་དཔེ་སྟོན་རོགས་གནང་བྱས་བྱས་འབོད་སྐུལ་ཞུ་གི་ཡིན་ལ། དེ་དང་ལྷན་དུ་རྒྱ་ཆེའི་ཁྱིམ་བདག་རྣམ་པ་ལྷན་རྒྱས་ཡིན་ནའི་ལས་བདེ་མོ་ཐང་མོའི་ངང་ནས་ཁྱེད་རང་ཚོའི་མི་ཚེ་བདེ་སྐྱིད་དང་ལྡན་པ་ཞིག་ཡོང་བ་ཤོག་བྱས་བྱས་སྨོན་ལམ་ཞུ་གི་ཡིན། ཐུགས་རྗེ་ཆེ།